རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། བློ་སྐྱེད། ངས་ཤེས་གསལ་ལ་བློ་སྐྱེད་ཟེར་ཡག་གི་ཐ་སྙད་འདི། དཔེར་ན་གསུང་བཤད་ཉན་རྗེས་ཡང་མིན་ན་ཉམས་མྱོང་ཁ་ཤས་བརྒྱུད་ནས་ལེན་ཐུབ་པའི་བསླབ་བྱ་དང་བསམ་ཚུལ་གསར་པ་འདྲ་པོ་དེ་རེད། ཨིན་ཇི་ནང་གི་inspiration་དང་འདྲ་པོ་ཡོད་ཀྱི་རེད། དཔེར་ན། ངས་ཁྱེད་རང་གི་གསུང་བཤད་བརྒྱུད་ནས་བློ་སྐྱེད་མང་པོ་ཐོབ་སོང་ཟེར་ན། ཨིན་ཇི་ནང་ལ། I got a lot of inspiration from your speech. དེ་འདྲ་བསྒྱུར་བཞག་ན་ཕལ་ཆེར་འགྲིག་གི་ཡོད་རེད། ཨ་ནི་འོག་ལ་དེ་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་ཁ་ཤས་ངོ་སྤྲོད་ཞུ་གི་ཡིན། ཉམས་མྱོང་དག་ལ་བརྟེན་ནས་བློ་སྐྱེད་ཐོབ་པ། ད་རེས་ཀྱི་སློབ་ཁྲིད་དེས་ང་ལ་བློ་སྐྱེད་གསར་པ་མང་པོ་གནང་སོང་། སྐད་འཕྲིན་ལས་གསུང་རྩོམ་ལེགས་ཤོས་ཉར་ཚགས་བྱས་ནས་དེ་ལ་ཡང་ཡང་ལྟ་ཀློག་དང་གོ་བ་ཟབ་མོ་བླངས་ན། རང་ཉིད་ལ་བློ་སྐྱེད་ཆེན་པོ་འབྱུང་སྲིད། དཔེ་བརྗོད་གཞན་པ་དེ། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཞེས་གསུངས་པ་ལྟར། རྩོམ་ཡིག་ཀློག་ཉན་ལ་དགོས་པ་ནི། རྩོམ་ཡིག་གི་ནང་དོན་དང་། ཚིག་བརྗོད་འབྲི་སྟངས་སོགས་ལས། བློ་སྐྱེད་ཐོབ་རྒྱུ་དེ་གཙོ་བོ་ཡིན་པར་ངོས་འཛིན་བྱ་ཡི་ཡོད། དཔེ་བརྗོད་གཞན་པ་དེ། རྒན་ལགས་ཀྱིས་རྗེ་རིན་པོ་ཆེ་གསང་བ་གསུམ་གྱི་མཛད་པ་དག་ཞེ་དྲག་ཞིབ་ཚགས་པོ་བཞིན་བཀའ་གནང་སོང་། དེ་ད་ལན་བགྲོ་གླེང་ཚོགས་འདུ་ལ་ཕེབས་ནས་བཀའ་མོལ་གནང་མཁན་ཁོང་ཚོ་ལ་བློ་སྐྱེད་དང་ཕན་ཐོགས་ཞེ་དྲག་ཡོང་ཡོད་ཀྱི་རེད། དཔེ་བརྗོད་གཞན་པ་དེ། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མཇུག་བསྡོམས་མཛད་སྒོའི་སྐབས། རིས་སུ་མ་ཆད་པའི་ཆོས་ལུགས་དང་བཅས་པ། ཡོངས་རྫོགས་ཉམས་སུ་ཚོགས་འདུ་འཚོགས་ཏེ་གསུང་བཤད་གནང་ཡོང་བའི་སྐབས་ལ། ཕྱོགས་ཕན་ཚུན་ལ་བློ་སྐྱེད་ཡོང་བ་དང་། ཆོས་ལུགས་རང་རང་གི་ལྟ་བ་དང་ལྟ་བའི་དཀའ་གནད། གཞུང་གི་དགོངས་པ་འགྲེལ་སྟངས། ཕྱག་སྲོལ་ཉམས་ལེན་གནང་སྟངས་བཅས་ཀྱི་ཐོག་ལ། ཆོས་ལུགས་ཕན་ཚུན་གཅིག་གིས་གཅིག་ལ་བློ་སྐྱེད་ལེན་རྒྱུ་ཏན་ཏན་ཡོང་གི་རེད། ངས་སོ་སོར་བྲིས་པའི་དཔེ་བརྗོད། ད་རེས་ཀྱི་གསུང་བཤད་ཉན་རྗེས་ང་བློ་སྐྱེད་ཆེན་པོ་བྱུང་། ང་སློབ་གྲྭའི་ནང་ལ་གཟིགས་ཚུལ་དམིགས་བསལ་དེ་འདྲས་གོ་མྱོང་མེད། དེ་རིང་ཁྱེད་རང་གིས་གསུངས་པའི་གཟིགས་སྟངས་དང་གཞུང་གི་འགྲེལ་བཤད་གནང་སྟངས་དེ་དངོས་གནས་ང་ལ་བློ་སྐྱེད་ཆེན་པོ་ཞིག་གནང་སོང་། དཔེ་བརྗོད་གཞན་པ་དེ། ངས་གཏམ་བཤད་བྱས་ཚར་རྗེས། སློབ་ཕྲུག་མང་པོ་ཞིག་གིས་སྡིངས་ཆའི་འོག་ལ་ཡོང་ནས་ང་ལ་དྲི་བ་འདྲ་མི་འདྲ་གཏོང་གར་ཡོང་བ་རེད། ངའི་བསམ་པར་ཁོང་ཚོས་ངའི་གཏམ་བཤད་ཉན་རྗེས་ཏན་ཏན་བློ་སྐྱེད་གང་འཚམ་བྱུང་ཡོད་ཀྱི་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་གནང་རོགས། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།